མདུན་གྱི་ནམ་མཁའ་ན་ཨོ་རྒྱན་པདྨ་འབྱུང་གནས་དེ་ནས་ཡོངས་སུ་བཞུགས་ཡོད་སྙམ་པ་དེ་ཡང་དད་པ་ཅན་གྱི་གང་ཟག་ཕོ་མོ་ལ་པད་འབྱུང་གང་དུ་མ་བཞུགས་དགོས་ཉེར་ཡོད་ཡོངས་སུ་གསུངས་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཞིག་སངས་རྒྱས་ཡིད་བྱེད་པ་དེའི་མདུན་ན་ཐུབ་པ་བཞུགས་ཡོངས་སུ་གསུངས་པ་ལྟར་ཡིད་ཆེས་ཀྱི་དད་པ་དང་ལྡན་པའི་སྒོ་ནས་གུ་རུ་རིན་པོ་ཆེ། མི་ལས་འདས་པའི་ལྷ་ཡི་སྤྱན་རྣམ་པར་དག་པའི་གཟུགས། མི་ལས་འདས་པའི་ལྷ་ཡི་སྙན་རྣམ་པར་དག་པའི་སེམས། མི་ལས་འདས་པའི་ལྷ་ཡི་ཐུགས་རྣམ་པར་དག་པའི་བདག་ལ་དགོངས་ནས་བཞུགས་ཡོད་སྙམ་པའི་དད་པ་དགོས་ཀྱི་རེད། དད་པ་མེད་ན་ཕན་ཐོགས་ཀྱི་མ་རེད། དད་མེད་བྲག་ཕུག་བྱ་རྟའི་ལྟ་བུ་ལ་ཐུགས་རྗེ་ཉི་མ་ནམ་ཡང་འཆར་དུས་མེད་ཡོངས་སུ་གསུངས་ཡོད་རེད། དད་པ་དང་ཡོངས་སུ་ལྡན་པ་ཡིན་ན། དེ་ནས་བློ་ཐེ་ཚོམ་དང་བྲལ་བའི་ཅི་བསམ་འགྲུབ། ཡིད་མོས་གུས་ཀྱིས་དད་པའི་བྱིན་རླབས་འཇུག་གསུངས་ནས་གུ་རུ་རིན་པོ་ཆེ་རང་ཉིད་ཀྱི་རྗེས་འཇུག་རྣམས་ལ་རྡོ་རྗེ་ཚིག་ཏུ་ཡོངས་སུ་གདམས་པ་ཡིན་པས། དེ་མ་འོངས་པའི་དུས་ན་གསོལ་བ་འདེབས་པའི་གང་ཟག་རྣམས་ཀྱིས་བློ་ཐེ་ཚོམ་དང་བྲལ་བའི་ངང་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ན། དེའི་ཐུགས་རྗེ་རྔ་ཡབ་རྒྱ་ལ་ནས་སྤྲིན་གཡོ་བ་བཞིན་དུ་རྣམ་པར་གཡོས་ནས། དེ་གང་ན་གང་ཟག་དེ་ཉིད་ལ་བྱིན་གྱིས་བརླབས་པ་དང་དབང་བསྐུར་བ་དང་དེ་ནས་གྲོངས་པར་འགྱུར་བ་ལ་སོགས་པ་དེ་འདྲས་གསུངས་པ་རེད། དེ་ལྟར་ཡིན་དུས་ཀྱི་དེ་ནས་གུ་རུ་རིན་པོ་ཆེ་ནི་ཆོས་དབྱིངས་གནས་སུ་ཀུན་ཏུ་བཟང་པོ་དང་སྟུག་པོ་བཀོད་པར་རྡོ་རྗེ་འཆང་ཆེན་དང་རྡོ་རྗེ་གདན་དུ་ཐུབ་པ་ཆེན་པོ་གཉིས་མེད་པདྨ་ང་རོ་ལྷུན་གྱིས་གྲུབ་ཡོངས་སུ་གསུངས་ནས། ཆོས་སྐུའི་དུས་ན་ཀུན་ཏུ་བཟང་པོ། ལོངས་སྐུའི་དུས་ན་རྡོ་རྗེ་འཆང་ཆེན། སྤྲུལ་སྐུའི་དུས་ན་ཤཱཀྱ་ཐུབ་པ། སྐུ་གསུམ་དབྱེར་མེད་པའི་བདག་ཉིད་ཐུགས་རྗེ་ཡེ་ཤེས་ཀྱི་སྣང་བ་ཆེན་པོ་རང་གཟུགས་ནི་གུ་རུ་མཚོ་སྐྱེས་རྡོ་རྗེ་ཡོངས་སུ་ཡིན་འདུག་དེ་ལ་གསོལ་བ་བཏབ་ན་ཡང་དུས་གསུམ་གྱི་བདེ་བར་གཤེགས་པ་མ་ལུས་པ་མཐའ་དག་གི་བྱིན་རླབས་འཇུག་གི་ཡོད་རེད། དེ་ཡིན་པ་ལ་དགོངས་ནས་གུ་རུ་ཉིད་ཀྱི་ཞལ་ནས་ཀྱང་ང་མཐོང་སངས་རྒྱས་ཐམས་ཅད་མཐོང་། ང་སྒྲུབ་སངས་རྒྱས་ཐམས་ཅད་སྒྲུབ། ང་ནི་བདེ་གཤེགས་འདུས་པ་ཡིན་ཞེས་ཡོངས་སུ་གསུངས་པ་རབ་འབྱམས་རྒྱལ་བ་མ་ལུས་པ་མཐའ་དག་གི་ཆོས་གཟུགས་ཡིན་པས། དེ་ལ་གསོལ་བ་བཏབ་ན་ཐུགས་རྗེ་ཡེ་ཤེས་ཡང་རང་རྒྱུད་ལ་དེ་ལྟར་ཡོངས་སུ་ཐོབ་པར་གསུངས་འདུག་གི། བཛྲ་གུ་རུ་བགྲང་དུས་དེ་འདྲས་བགྲང་དགོས་པ་རེད། དེ་ལྟ་བུའི་བཛྲ་གུ་རུ་བགྲངས་ཟིན་པའི་གཞུག་གུ་ལ། གུ་རུ་རིན་པོ་ཆེའི་ཐུགས་ཀ་ནས་འོད་ཟེར་ཡོངས་སུ་འཕྲོས་ནས་ཁམས་གསུམ་གྱི་འགྲོ་བ་རིགས་དྲུག་གི་གནས་མ་ལུས་པ་མཐའ་དག་གི་ལས་ཉོན་སྡིག་ལྟུང་མ་ལུས་པ་མཐའ་དག་དག་པ་དང་སྡུག་བསྔལ་ཚང་མ་དང་ཡོངས་སུ་བྲལ་ནས་སེམས་ཅན་ཐམས་ཅད་ཀྱང་ཕྱི་དག་པ་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་གི་ཞིང་ཁམས་དུ་གྱུར། ནང་གི་སྣོད་བཅུད་ཡོངས་སུ་བཅུད་ཡོངས་སུ་དག་པ། དེ་ནས་གང་ཞིག་ན་གུ་རུ་རིན་པོ་ཆེ་དང་ཨོ་རྒྱན་རིག་འཛིན་བརྒྱུད་པ་དང་བཅས་པའི་ལྷ་ཚོགས་སོགས་གནས་ཡོངས་སུ་གྱུར་པར་དུ་བསམ་ནས། དེ་གང་དུ་སྔགས་བཟླ་བ་ཐམས་ཅད་བཛྲ་གུ་རུའི་རང་སྒྲ་དང་སྣང་བ་ཐམས་ཅད་དེ་ནས་ཨོ་རྒྱན་པདྨ་འབྱུང་གནས་དང་འཁོར་དེ་ནས་དཔའ་བོ་མཁའ་འགྲོ་དམ་ཅན་རྒྱ་མཚོ་ཡེ་ཤེས་ཀྱི་སྐུ་ཡི་རང་གཟུགས་དང་། དེ་ནང་བཞིན་དུ་དྲན་རྟོག་ཐམས་ཅད་ཡང་དེ་གུ་རུ་རིན་པོ་ཆེའི་ཐུགས་བརྩེ་བ་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་རང་རྩལ་ལས་ཡོངས་སུ་ཤར་བར་བྱེད་པའི་འགག་མེད་ཆོས་ཉིད་ཀྱི་རོལ་པ་ལ་བློ་ཡོངས་སུ་བཞག་ནས། མདོར་ན་རིག་འཛིན་གཏེར་བདག་གླིང་པའི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་ཞེས་ཡོངས་སུ་གསུངས་པ་ལྟ་བུའི་དེ་འདྲ་གི་སྒོ་ནས་བཛྲ་གུ་རུ་བགྲང་དགོས་པ་རེད། དེ་འདྲ་བྱས་ནས་བཛྲ་གུ་རུའི་བཟླས་པ་བྱས་པ་ཡིན་ན། དེ་ཕྱིར་སྐད་དུ་དག་དང་མ་དག་བརྒྱ་འགྱུར་ཡིན། ཏིང་འཛིན་ཡོད་མེད་སྟོང་འགྱུར་ཡིན་ཞེས་ཡོངས་སུ་གསུངས་པ་ལྟ་བུའི་དམིགས་པ་གསལ་པོ་ཞིག་གི་ཚིག་གཅིག་ཡོངས་སུ་འདོན་ན་ཡང་བཛྲ་གུ་རུ་སྟོང་ཕྲག་མང་པོ་དང་འབུམ་ཕྲག་མང་པོ་བཟླས་པའི་བྱིན་རླབས་འཇུག་གི་རེད། སྔགས་མ་དག་པ་དང་དམིགས་པ་མི་གསལ་བའི་སྟོང་ཕྲག་མང་པོ་ཡོངས་སུ་བཟླས་ཀྱང་དེ་ནི་གང་ན་བྱིན་རླབས་རྒྱ་ཆེན་པོ་དེ་འདྲ་ཡོང་གི་མ་རེད། དེ་ལྟར་ཡོངས་སུ་ཡིན་དུས་གུ་རུ་རིན་པོ་ཆེ་ཐུགས་རྒྱུད་བསྐུལ་བའི་ཆེད་དུ་བཛྲ་གུ་རུ་ལ་དེ་ནི་ཉི་མ་རེ་ལ་ཆག་མེད་ཡོངས་སུ་བྱས་ནས་འདོན་པར་ནུས་ན་ཡང་བསམ་གྱིས་མི་ཁྱབ་པའི་བྱིན་རླབས། ཚེ་འདི་ལ་བར་ཆད་ཞི་བ། ཚེ་ཕྱི་མ་ལ་ཟངས་མདོག་དཔལ་གྱི་རི་བོ་སྐྱེ་བ། དེར་མ་ཟད་ཀྱི་དེ་ནི་ལམ་ལ་ཡོངས་སུ་སློབ་པར་བྱེད་པ་རྣམས་ལ་གི་རྟོགས་པ་རྒྱུད་ལ་སྐྱེ་བ་དང་། ལམ་གྱི་བར་ཆད་ཞི་བ་དང་བྱིན་རླབས་དང་དངོས་གྲུབ་འབྱུང་བ་དེ་ལ་སོགས་པ་ཕན་ཡོན་མཐའ་ཡས་པ་མངའ་བས་ན། དེ་ལྟར་ཐུགས་ལ་བཞག་ནས་བཛྲ་གུ་རུ་གསུང་བར་ཞུ། དེ་ཉིད་ཀྱི།